འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ལབ་ཡག་གི་དེ་ནི། ཨ་ནི་ཆུ་ཚོད་ཕྱེད་ཀའི་འཛིན་གྲྭ་གི་ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་དང་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་མང་པོ་ཡོད། དེ་ནི་ད་ང་ཚོ་ཨ་ནི་རྣམ་པ་ཚོ་ལ་ཡ་བདེན་པ་བཞི་གི་ངོ་སྤྲོད། ད་དེ་ཡང་ག་རེ་ཟེར་དུས་སྒང་ལ་སྡུག་བསྔལ་བདེན་པའི་སྐོར། སྡུག་བསྔལ་བདེན་པའི་དབྱེ་བ་དེ་ལ་ཡང་དེ་ནི་གསུམ་ཡོད་པ་དེ་འགྲོ་ཟིན་པ་བྱས་ནས་སྡུག་བསྔལ་བདེན་པའི་རྣམ་པ། རྣམ་པ་དེ་ལ་བཞི། དེ་སྡུག་བསྔལ་བདེན་པའི་རྣམ་པ་བཞི་གི་ནང་ནས་དང་པོ་མི་རྟག་པའི་སྐོར་དེ་ལ་ང་ཚོ་ཁ་སང་ནས་ཞུ་བསྡད་ཀྱི་ཡོད་རེད། དེ་ནས་ད་དེ་རིང་སྐབས་སུ་བབ་པ་ང་ཚོ་ཁ་སང་ང་ཚོ་མི་རྟག་པའི་ཅིག་མི་རྟག་པ་གསུང་ས་གི་མདོ་དང་བསྟན་བཅོས་ག་རེ་ཡོད་མེད་དེ་འདྲའི་སྐོར་ལ་བསྡུས་བསྡུས་དེ་འདྲ་ཞུས་ཡོད། ད་དེ་རིང་ང་ཚོ་རྣམ་པ་ཚོ་ལ་ཅིག་ཞུ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་འདི་ལོ་རྒྱུས་ཅིག་གི་ཐོག་ནས་ཡང་ཁོ་མི་རྟག་པ་ཟེར་ཡ་དེའི་སྐོར་ལ་ཡ་དེ་ནི་ག་ནས་ག་ནས་ཡིན་མིན་གྱི་སྐོར་ལོ་རྒྱུས་དཔེ་ཡག་པོ་ཞིག་འདུག་འོ་དེའི་སྐོར་ལ་དེ་རིང་ང་ཚོ་ཞུ་ཡ་ཡིན། དེ་ནི་ད་དེ་ལོ་རྒྱུས་དེ་ག་རེ་རེད་ཟེར་དུས་སྒང་ལ། རྒྱལ་ཁབ་དེ་ག་རེ་རེད་ཟེར་དུས་གྷི་རི་སི་ཟེར་རྒྱལ་ཁབ་ཅིག་འདུག་དེ་ཅིག་ད་དེ་འདྲ་གི་མི་དེ་གི་ཁོ་རང་ལས་གནས་དེ་དཔེ་རྒྱལ་པོ་ཧ་ཅང་གི་སྟོབས་དང་ལྡན་པ་ཅིག་ཡིན་པ་དེ། ཁོ་རང་གི་མིང་འདི་ལ་ག་རེ་ཟེར་ན་ཨེ་ལི་ཛན་ཏྲ། ད་དེ་ང་སྐད་དག་པོ་ཡོད་མ་རེད། དེ་ནི་འོ་དེ་མི་དེ་ཧ་ཅང་གི་སྐད་གྲགས་ཆེན་པོ་རེད་ཟེར་གི་འདུག་འོ་ད་དེ་གི་ལོ་རྒྱུས་ཅིག་ད་དེ་འདྲ་དབྱིན་ཇི་གི་ཐོག་ལ་དེ་འདྲ་ཅིག་ཡོད་པ་ཅིག་འདུག་ད་འདི་ལོ་རྒྱུས་དེ་ང་ཚོ་དེ་གི་ཡི་གེ་ནང་ལ་ཡང་བྲིས་བཞག་ཡོད། སྤྱིར་བཏང་གི་ཆ་ནས་དབྱིན་ཇི་གི་ནང་ལོགས་ལ་དཔེ་དངོས་གནས་དྲང་གནས་དེ་ནི་དབྱིན་ཇི་ཁོ་རང་ནང་མ་ཀློག་འོང་དུས་སྒང་ལ་དེ་ལ་ཡང་སེམས་ཚོར་སླེབས་ཡ་དང་དེ་ནི་དཔེ་མི་སྲིད་ཉིད་ཀྱི་དེ་འདྲ་ཅིག་འདུག་ཡིན་ན་དེ་ང་རང་དེ་སྐད་སྒྱུར་ཅིག་ལ་ཡ་དེ་བསྡུས་བསྡུས་ཅིག་བསྒྱུར་བྱས་ནས་དེ་ནི་དེ་ལ་ཡ་མ་ང་རང་འདྲ་མི་འདྲ་ཁོ་ཅིག་དེ་ནི་བཟོས་ནས་རྣམ་པ་ཚོ་ལ་ཅིག་དེ་འདྲ་ཅིག་བཟོས་བཞག་ཡོད། ད་དེ་ནས་དང་པོ་འདི་ངས་འདི་ནས་མར་ཅིག་ཞུས་ན། ད་འདིའི་ལོ་རྒྱུས་དེ་དངོས་བདེན་ཡིན་མིན་ཇི་ལྟར་ཡང་། ད་འདི་གི་ལོ་རྒྱུས་འདི་འདྲའི་གི་ལོ་རྒྱུས་དེ་དངོས་གནས་ཡིན་པ་ཡིན་ན། རྫུན་མ་ཡིན་ན་ག་རེ་ཡིན་པ་ཡིན་ན་ཁྱད་པར་ཙམ་མི་འདུག་ཟེར། དོན་དག་ཁ་ཤས་ཁ་ཤས་ཟེར་ན་དེ་ལོ་རྒྱུས་དེ་ཁོ་རང་གི་རྣམ་ཐར་ལོ་རྒྱུས་དངོས་གནས་དེ་ནང་ལ་འདི་འདྲ་མི་འདུག་ཟེར། འོ་དེ་ཡིན་དུས་སྒང་ལ་ད་དོན་དག་བདེན་པ་ཡིན་ན་མ་ཡིན་ན་ག་འདྲ་ཡིན་པ་ཡིན་ན་ཡང་ཟེར། དངོས་ཡོད་དང་མཐུན་པའི་བསླབ་བྱ་ཧ་ཅང་ཕན་པོ་ཡོད་པས་འདིར་འགོད་པར་བྱ་བ་ལ། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ང་ཚོ་ལ་ཡ་དེ་ནི་འདི་གི་ནང་ལོགས་ལ་བསླབ་བྱ་ཅིག་རག་གི་འདུག་འོ་དེའི་ཆ་ནས་འདི་གི་ནང་ལོགས་ལ་ད་ང་ཚོ་ད་ལྟ་སྐབས་སུ་བབས་པའི་ཁྲིད་ཡིན་ཟེར་དེ་རེད། ད་ཁོ་ལོ་13གྱི་རིང་ལ་འཛམ་གླིང་གི་ཡུལ་ཕྱོགས་མང་པོ་ལ་དབང་བསྒྱུར་བྱས་པས་ཧ་ཅང་གི་སྟོབས་འབྱོར་ཆེན་པོ་ཆགས། ཁོ་རང་དེ་ནས་ལོ་ག་རེ་རེད། འདི་ཡིན་ས་ཡོད། ཕལ་ཆེར་ལོ་22ནས་རེད། ད་དེ་འདྲ་བྱས་ནས་དོན་དག་ལོ་32བར། དོན་དག་ལོ་12དེ་གཉིས་བར་ལ་མི་དེ་དེ་རེད། ཨོ་ཁོང་གི་ད་དོན་དག་ལོ་12གི་རིང་ལ་ཡ་དེ་ནས་འཛམ་བུ་གླིང་དཔེ་མང་པོ་ཅིག་ལ་དབང་བསྒྱུར་བྱས། དེ་འདྲ་བྱས་ད་ཁོ་དམག་ཤུགས་ཀྱི་ཆ་ནས་ཡིན་ན་རེད། དཔལ་འབྱོར་གྱི་ཆ་ནས་ཡིན་ན་ཧ་ཅང་གི་སྟོབས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལོ་32སྐབས། ད་དེ་ནི་དེ་འདྲ་ཅིག་ཁོ་འཛམ་བུ་གླིང་མང་ཆེ་བ་དབང་བསྒྱུར་འདྲ་བོ་བྱས་ནས་དེ་འདྲ་བྱས་དུས་སྒང་ལོ་32གི་སྐབས་ལ་ཁོ་རང་གི་ཨ་མ་དྲན། ད་དེ་ནི་ཁོ་རང་གི་ཕ་ཡུལ་ལ་ཕར་ལོག་འདོད་ཤུགས་ཆེན་པོ་བྱས་ནས་འོ་དེ་འདྲའི་གི་གྲ་སྒྲིག་བྱས་པའི་སྐབས་ལ་ད། ནང་ལ་ཕར་དེ་འགྲོ་གྲབས་བྱས་པའི་སྐབས་ཅིག་ལ། ཡུལ་ལ་ལོག་གྲབས་བྱས་པའི་དེ་ནི་སྐབས་ནད་གཞི་དྲག་པོ་ཕོག་ད་དེ་ལ་ཡ་དེ་ནི་ཧ་ཅང་གི་ནད་གཞི་ཤུགས་ཆེན་པོ་ཅིག་ཕོག་ཡོད་རེད་ཁོ་རང་ལ། ད་ཁ་ཤས་ཁ་ཤས་ནི་འབུ་གི་སོ་བརྒྱབ་རེད། དེ་ནི་དུག་དེ་ནི་ཞུགས་རེད་ཟེར། ད་ཁ་ཤས་ཁ་ཤས་ཟེར་ན་དེ་ནི་ཁོ་གཞན་དག་གི་དུག་དྲངས་ནས་དེ་འདྲའི་གི་བསད་རེད་ཟེར་གོ་རེད། ད་དོན་དག་དེ་འདྲའི་འདྲ་བོ་ཅིག་ལོ་རྒྱུས་ཅིག་འདུག་དེའི་སྐབས་ད་དེ་འདྲའི་གི་ནད་གཞི་ཧ་ཅང་གི་དྲག་པོ་ཕོག་པའི་སྐབས་དེ་ལ་ཁོ་རང་གི་ཨ་མ་དང་ཐུག་མི་ཐུབ་པ་སོགས་ཀྱི་གནས་སྟངས་ཤེས་ནས། ཁོ་རང་གི་ཨ་མ་དེ་དང་ཁྱོན་ནས་ད་ཐུག་མི་ཐུབ་པ་གི་གནས་སྟངས་དེ་ཁོ་རང་གི་ད་ན་ཚ་གི་གནས་སྟངས་ལ་ལྟ་བ་ཡིན་ན་ད་ཨ་མ་ལ་ཐུག་མི་ཐུབ་པ་དང་ཁོ་རང་ཕ་ཡུལ་ལ་འགྲོ་མི་ཐུབ་པ་ད་ཁོ་རང་གི་དེའི་གནས་སྟངས་དེ་ཤེས་ཡོང་གི་རེད། དེ་ཤེས་པའི་སྐབས་ལ་ཡང་ཁོ་རང་གི་འཁོར་བློན་རྣམས། ད་ཁོ་རང་གི་དེ་ནི་ད་ཁོ་རང་དམག་དཔོན་ཡིན་སོང་ཙང་ཁོ་རང་ལ་ཡང་འཁོར་དང་འོ་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ནང་ནས་ད་ཅིག་དམག་དཔོན་དང་དེ་ཅིག་བློན་པོ་དེ་ཚོ་ཡར་སྐད་བཏང་ནས། ད་ང་འཆི་བ་ལས་མ་འདས་པས། ད་ང་ངེས་པར་དུ་ད་ད་རེས་ངེས་པར་དུ་ང་ཤི་གི་འདུག་འཆི་བ་ལས་མ་འདས། ང་ལ་རེ་འདུན་ནམ་ཁ་ཆེམས་གསུམ་ཡོད་དེ་ཁྱེད་རང་ཚོས་ངེས་པར་དུ་སྒྲུབ་རོགས། ད་ང་ཤི་ཁ་ལ་མོ་དེ་ལ་ངས་ཁྱེད་རང་ཚོ་ལ་ཡང་རེ་བ་ཟེར་ན་མི་འདུག་ང་ཚོ་ཡིན་ན་ཁ་ཆེམས་ཟེར་གི་རེད་བ། ད་ཤི་ཁ་ལ་མོ་དེ་ལ་ཡང་འོ་དེ་དེ་འདྲ་ཅིག་དོན་དག་གསུམ་ཡོད་དེ་ཁྱེད་རང་ཚོ་ངེས་པར་དུ་དེ་ནས་སྒྲུབ་རོགས་གྱིས། འོ་དེ། ད་ཁ་ཆེམས་ཀྱི་ནང་ཁ་ཆེམས་གསུམ་གྱི་ནང་ནས་དང་པོ་དེ་ག་རེ་རེད་ལབ་པ་ཡིན་ན་དང་པོ་དེ་རེད་ད། ང་ཤི་ནས་པུར་སྒམ་དེ་ ངའི་སྨན་པ་རྣམས་ཀྱིས་ངེས་པར་དུ་ཁུར་དགོས། ད་ང་ཤི་བའི་སྐབས་དེ་ལ་ད་ད་ལྟ་ཁྱེད་རང་ཚོ་ལ་འདི་བསྟན་གི་འདུག་ཨ་དེ། འོ་ང་ཤི་བའི་སྐབས་དེ་ལ་ཡ་ཨ་ནི་ངའི་གི་པུར་སྒམ་དེ། པུར་སྒམ་ཟེར་ན་རོ་སྒམ། ཡི་གེ་གི་ཐོག་ལ་ད་པུར་སྒམ་ཟེར་གོ་རེད། འོ་དེ། ངའི་པུར་སྒམ་དེ་ག་རེ་ཟེར་ན་ངའི་གི་སྨན་པ་དེ་ཚོ་མ་གཏོགས་གཞན་དག་སུ་གང་གིས་མ་ཁུར་རོགས་གྱིས། ངེས་པར་དུ་སྨན་པ་ཚོ་གིས་ཁུར་རོགས་གྱིས། ད་ཁོ་རང་གི་རེ་འདུན་དང་པོ་དེ། ཁ་ཆེམས་ཟེར་ན་རེ་འདུན་དང་པོ་དེ་འོ་དེ་འདྲ་ཅིག་རེད། རེ་འདུན་དང་པོ་དེ། ད་གཉིས་པ་དེ་ག་རེ་རེད་ཟེར་དུས་གང་ལ། ང་དུར་འཇུག་བྱེད་སར་འགྲོ་བའི་ལམ་ཚང་མ་ལ། ངའི་མི་ཚེ་འདིར་བསགས་པའི་གསེར་དངུལ་སོགས་རིན་པོ་ཆེ་ཚང་མ་བཏིང་དགོས། ད་ང་ཚོ་དེ་ནི་སོ་སོ་གི་ད་དེ་ནི་ཁོ་བུ་གི་ལ་ག་བ་ནས་གྲོངས་ཡོད་པ་ན་གྲོངས་ས་ནས་ད་ཕར་དུར་འཇུག་བྱེད་ས་འགྲོ་བའི་སྐབས་ལ་ཡང་དེ་ལམ་ཁ་ལ་ཕར་འགྲོ་དགོས་རེད་བ། དེ་ལམ་ཁ་ཚང་མ་ལ་ད་ཁོང་གི་དེ་ནང་ལ་དེ་ནི་ང་ཚོ་མཚོན་དོན་དེ་འདྲ་བྱས་ནས་རི་མོ་བཟོ་བཞག་ཡོད། འོ་དེ་ཕར་དུར་འཇུག་བྱེད་ས་ལ་ཕར་ལམ་ཁ་ལ་དེ་ཚོ་ཚང་མ་ལ་ངའི་ཚེ་འདི་ལ་བསགས་པའི་གསེར་དངུལ་ལ་སོགས་པའི་རིན་པོ་ཆེ་དང་དེ་ཚོ་ཚང་མ་དེ་ལམ་ཁ་ལ་ཕར་བཏིང་རོགས་གྱིས། འོ་དེ། གཉིས་པ་དེ་དེ་བྱས། ད་ཁོ་རང་གི་ཁ་ཆེམས་གསུམ་པ་དེ་ག་རེ་རེད་ཟེར་དུས་གང་ལ། ངའི་ལག་པ་གཉིས་སྟོང་པ་པུར་སྒམ་གྱི་ཕྱི་ལ་བརྐྱངས་ནས་བཞག་དགོས་ཞེས་རེ་འདུན་གསུམ་གསུངས་པར་ཟེར། ད་ང་པུར་སྒམ་ནང་ལ་ཡར་བཅུག་པའི་སྐབས་ལ་ཡང་ངའི་ལག་པ་གཉིས་དེ་པུར་སྒམ་གྱི་ཕྱི་ལོགས་ལ་མར་བཏོན་ནས་འདི་འདྲ་བྱས་ནས་མར་དྲུད་བཅུག་ནས། ད་ང་ཚོ་ཡིན་ན་དྲུད་ཟེར་གི་རེད་བ། དེ་འདྲ་བརྐྱངས་ནས་འོ་དེ་འདྲའི་སྟོང་པ་འོ་དེ་འདྲ་བྱས་ནས་བཞག་རོགས་གྱིས། ད་ཁོ་རང་གི་ཁ་ཆེམས་གསུམ་དེ་དེ་རེད། ད་ཁ་ཆེམས་གསུམ་དེ། དེ་འདྲའི་ཅིག་གསུངས་འོང་དུས་གང་ལ་ཟེར། ད་དེའི་འོག་ཏུ་ལ་བསྡད་དོ། འཁོར་བློན་ཚང་མ་ཧང་སངས། དངོས་གནས་དྲང་གནས་བློན་པོ་དང་ད་ཁོ་རང་གི་དེ་ཚོ་ཚང་མ་ད་ཧང་སངས་རེད་ཟེར། ཁྱད་མཚར་དེ་འདྲའི་གི་དཔེ་ཁོ་རང་གི་རེ་འདུན་ཟེར་ན་ཁ་ཆེམས་དེ་འདྲའི་གི་ཅིག་ཁྱད་མཚར་པོ་དེ་འདྲའི་གསུམ་དེ་འདྲའི་ག་འདྲ་ཅིག་ནས་གསུང་གི་ཡོད་ན་ཟེར། ཁོ་ཚོ་ཚང་མ་ཧང་སངས་སོང་རེད་ཟེར། དེ་འདྲ་ཅིག་གི་སྐབས་ལ་ད་དེ་ནས་དམག་དཔོན་རྒན་པ་ཅིག་གིས། ད་དེ་ནང་ནས་ཡང་དམག་དཔོན་དཔེ་མཐོ་བོ་དང་རྒན་པ་ཅིག་གིས། ཉིད་ཀྱི་རེ་འདུན་གང་གསུངས་ངེས་པར་དུ་སྒྲུབ་ཀྱི་ཡིན། ཁྱེད་རང་གི་དེ་ནས་རེ་འདུན་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ང་ཚོ་ངེས་པར་དུ་སྒྲུབ་ཀྱི་ཡིན། ཡིན་ད་ཡིན། སྒྲུབ་ཀྱི་ཡིན། ད་དེ་འདྲ་དབྱིན་ཇི་དེ་ནང་ལ་ད་ཡག་པོ་འདུག་ད་དེ་སྒྲུབ་ཀྱི་ཡིན། ད་ཡིན་ནའང་ཡ་མཚན་གནད་དོན་དེ་འདྲ་གསུང་དགོས་དོན་གང་ལགས་ཞུས་པ་རེད། ད་ཁྱེད་རང་གི་དེ་ནས་ཁ་ཆེམས་ཟེར་ན་ཁྱེད་རང་གི་རེ་འདུན་དེ་འདྲ་གི་ཅིག་ཡ་མཚན་པོ་དེ་འདྲ་གསུམ་གསུང་ཡག་གི་དགོས་དོན་དེ་ག་རེ་རེད། དེ་ངེས་པར་དུ་ཅིག་གསུང་རོགས་གྱིས། ཡ་དེ་དམག་དཔོན་འདི་གིས་དེ་འདྲ་ཞུས་རེད། གཞན་དག་དེ་ཚོ་གི་སྐད་ཀོ་ཅིག་ཞུ་ཕོད་གི། ད་ཁོ་དཔེ་དམག་དཔོན་ཆེན་པོ་བཙན་པོ་དེ་འདྲ་ཡིན་སོང་ཞུ་མ་ཕོད་དེ་གང་ལ་ད་རྒན་པ་དེ་གིས་དེ་འདྲ་ཡར་ཞུས། དེ་འདྲ་ཅིག་གི་སྐབས་ལ་ཡ་དེ་ནས་རྒྱལ་པོ་གིས་རྒྱལ་པོ་ད་ཁོ་གི་དང་པོ་དེ་ད་གི་ངའི་པུར་སྒམ་དེ་འོ་དེ་ནས་སྨན་པ་ཚང་མ་འཁྱེར་དགོས་ཟེར་གོ་རེད་བ། དེ་དང་པོ་དེ་འདྲ་ཅིག་བཤད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན། ང་ཚོ་སུ་ཡིན་ཡང་འཆི་བ་ཐོག་ཏུ་བབས་ཚེ་སྨན་པ་སུ་གང་གིས་ཀྱང་སྐྱོབ་མི་ཐུབ་པ། འོ་དེ་གསལ་བོ་ཧ་གོ་བའི་ཆེད་དུ་ཡིན། དོན་དག་ང་རང་ཚོ་དེ་ནས་འཆི་བ་ལ་ཐུག་ཡོང་དུས་གང་ལ་ཡང་སྨན་པ་ག་འདྲའི་མཁས་པ་དང་ག་འདྲའི་སྤུས་དག་པོ་ཅིག་ཡིན་པ་ཡིན་ན་སུ་གང་གིས་སྐྱོབ་ཐུབ་ཀྱི་མ་རེད། དང་པོ་དེ། དང་པོ་གི་རྒྱུ་མཚན་དེ་དེ་ཡིན། ད་གཉིས་པ་དེ། ཁ་ཆེམས་གཉིས་པ་དེ་ག་རེ་རེད་ལབ་ན། མི་ཚེའི་ནང་ལ་གསེར་དངུལ་སོགས་ནོར་ལོངས་སྤྱོད་ཇི་ཙམ་བསགས་ཀྱང་མཐར་འཆི་བའི་ཚེ་རྡུལ་ཕྲན་ཙམ་ཡང་ཁྱེར་མི་ཐུབ་པ་དང་། དེ་རེད་ད། ད་སོ་སོ་གི་ཚེ་འདི་ལ་ཡང་དཀའ་ལས་རྒྱབ་ག་འདྲ་འདྲ་བོ་བྱས་བཞག་པ་ཡིན་ན་སོ་སོ་འཆི་བའི་གནས་སྐབས་དེ་ལ་དེའི་ནང་ནས་ཨ་ལས་ཆུང་ཆུང་རྡུལ་ནང་བཞིན་དེ་འདྲ་ཅིག་ཡ་ད་འཁྱེར་ཡག་གི་དབང་ཆ་ཡོད་མ་རེད། འཁྱེར་ཐུབ་ཀྱི་མ་རེད། དེ་འདྲ་ཅིག་ཏུ་ཧ་གོ་བའི་ཆེད་དུ་ཡིན། ད་ཁ་ཆེམས་གསུམ་པ་གི་གསུམ་པ་གསུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད། ང་འཇིག་རྟེན་འདིར་ཡོང་བའི་སྐབས་ལག་པ་སྟོང་པ་ཡོང་བ་ཡིན་ལ། རེད། ང་ཚོ་དེ་ནས་དང་པོ་སྐྱེ་ཡོང་བའི་སྐབས་ལ་ལག་པ་སྟོང་པ་རེད་བ། ཨ་ལས་ལུས་པོ་ལ་དུག་ལོག་ཁོ་རང་མེད་བ། དམར་ར་མ་སྐྱེ་ཡོང་དགོས་རེད་བ། རེད། ང་ཚོ་མི་གཅིག་གི་དབང་དུ་བྱས་པ་ཡིན་ན་ལག་པ་ལ་སྐད་ཀོ་ཅིག་འཁྱེར་ཡ་ཡོད་མ་རེད། རེད་བ། ཡ་ང་སྐྱེ་བ་སྔ་མ་ནས་ཡོང་ཡིན། ང་འགྲོ་སོང་བཏང་ཡ་ད་ཅིག་ངའི་རྒྱུ་དཔལ་འབྱོར་འདི་འདྲ་ཅིག་འཁྱེར་ཡོད་ཟེར་ནས་འཁྱེར་ཡ་སྐད་ཀོ་ཅིག་ཡོད་མ་རེད་བ། ད་ག་ནང་བཞིན་གྱི་ལུས་པོ་ལ་དུག་ལོག་ཡ་མེད་བ། དེ་འདྲ་ཅིག་སྐྱེ་ཡོང་དགོས་རེད་བ། དེ་ང་འཇིག་རྟེན་འདི་ལ་དང་པོ་སྐྱེ་བའི་སྐབས་ལ་ཡིན་ན་ལག་པ་སྟོང་པ་བྱས་ནས་ཡོང་བ་རེད། ད་འཆི་བའི་ཚེ་ཡང་ལག་པ་སྟོང་པ་བྱས་ནས་འགྲོ་དགོས་བྱུང་བས་གནད་དོན་དེ་གསུམ་འགྲོ་བ་མི་ལ་གསལ་པོ་ཤེས་སུ་འཇུག་པའི་ཆེད་དུ་ཡིན་གསུངས་ནས་དེ་ནས་འཇིག་རྟེན་ཕྱི་མར་ཆས་སོ་ཟེར། དེ་རེད་ད། ད་དོན་དག་ག་རེ་རེད་ཟེར་དུས་ག་དེའི་རྒྱུ་མཚན་གསུམ་དེ་དོན་དག་ག་རེ་རེད་ཟེར་དུས་གང་ན། འཆི་བ་ཐོག་ཏུ་བབས་པའི་ཚེ་སུ་གང་གིས་ཡང་སྨན་པ་ག་འདྲ་མཁས་པ་ཅིག་ཡིན་པ་ཡིན་ན་ཟློག་ཐབས་མེད་པ་དེ་ཡང་ང་ཚོ་འཇིག་རྟེན་མི་ལ་ཡང་དེ་ནི་གསལ་པོ་ཅིག་ཧ་གོ་བའི་ཆེད་དུ་ཡིན་ཟེར། སོ་སོ་གི་ཚེ་འདི་ལ་ནོར་ལོངས་སྤྱོད་བསགས་བསགས་གྲོང་གྲོང་ག་རེ་བྱས་པ་ཡིན་ན་ཡང་དེ་རྡུལ་ཕྲན་ཙམ་ཡང་འཁྱེར་མི་ཐུབ་པ། སྐྱེ་བ་ཕྱི་མར་འགྲོ་བའི་སྐབས་ལ་རྡུལ་ཕྲན་ཙམ་ཡང་འཁྱེར་མི་ཐུབ་པ་དེ་ ཡང་མི་ལ་ཡ་གསལ་བོ་བྱས་ནས་ཤེས་བཅུག་ཡ། ད་ག་ནང་བཞིན་གྱི་སོ་སོ་སྔ་མ་ནས་མི་ཚེ་འདི་ལ་ཡོང་བའི་སྐབས་ལ་ཡིན་ན་ཡང་ལག་པ་སྟོང་པ། ད་འདི་ནས་ཕྱི་མ་འགྲོ་དུས་ཡང་ལག་པ་སྟོང་པ་འགྲོ་ཡ་རེད། ཁོ་མི་འདོད་བཞིན་དུ་དེ་འདྲའི་འགྲོ་ཡ་རེད། དེ་འདྲའི་དེ་མི་ཚོ་ལ་ཡང་གསལ་བོ་ཧ་གོ་བའི་ཆེད་དུ་འོ་དེ། ངས་དེ་གར་ས་སྐད་ཆ་དེ་གསུམ་དུ་བཤད་དགོས་ཡག་གི་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་ཟེར། ད་ཁོ་རང་གི་ངོས་ནས་ད་འདི་བསླབ་བྱ་དེ་ང་ཚོ་ལག་ལེན་37མ་ནང་ལ་ཡོད་པ་དང་ད་དེ་ནས་གཞུང་དང་མདོ་དང་དེ་ཚོ་ཚང་མའི་ནང་ལ་ཡོད་པ་དེ་དང་ཧ་ཅང་གི་མཐུན་པོ་ཞིག་ཆགས་བསྡད་འདུག་ད་ཁོ་རང་གི་དབང་སྒྱུར་བྱེད་ཡག་དེ་ད་དེ་ས་བཀྲ་བསྟན་འདུག་ས་བཀྲ་ནང་ལོགས་ལ་ཡོད་གི་ཨ་ནི་འཛམ་བུ་གླིང་དེ་འདྲ་ཅིག་ལ་ཁོ་སྟོབས་ཆེན་པོ་ཡིན་པ་དེ་འཛམ་བུ་གླིང་གི་དེ་ནི་འོ་དེ་འདྲ་ཅིག་ལ་ཡང་ཁོ་དབང་སྒྱུར་བྱེད་ཡོད་གི་དམར་པོ་འདྲ་བོ་ཡོད་དེ་ནི་འོ་ས་དེ་འདྲ་ཅིག་ལ་ཡང་དེ་ནི་ཁོ་དབང་སྒྱུར་བྱས་ཡོད་རེད། དེ་འདྲའི་གི་སྟོབས་ཆེན་པོ་དང་། དངོས་གནས་དྲང་གནས་དམག་ཤུགས་ཀྱི་ཆ་ནས་དཔལ་འབྱོར་གྱི་ཆ་ནས་ག་རེ་གི་ཆ་ནས་མིང་གི་ཆ་ནས་ཁོ་ཚང་མའི་གི་ཆ་ནས་ཧ་ཅང་གི་གར་སྟོབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་མཐར་ཤི་བའི་གནས་སྐབས་ལ་ཁོ་རང་གི་འཁོར་དུ་ཚོ་ཁྲིད་ཡ་ཡོད་མ་རེད། ཨ་ནི་དཔལ་འབྱོར་ཁྲིད་ཡ་ཡོད་མ་རེད། ཁོ་རང་གི་གཉེན་ཉེ་ཚན་སུ་གང་ཁྲིད་ཐུབ་གི་མ་རེད། འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་བཞག་ཡ་དེ་དེ་དངོས་གནས་དྲང་གནས་ཁོ་རང་འདི་འདྲ་ཅིག་ཤེས་འོང་དུས་གང་ལ་ཁོ་ཆོས་ཁས་ལེན་མཁན་ཅིག་དང་མི་ལེན་མཁན་ག་རེ་ཡིན་པ་ཡིན་ཀྱང་རུང་ཁོ་རང་གི་བསམ་ཚུལ་དེ་དངོས་ཡོད་གནས་སྟངས་ཅིག་ཡིན་སོང་ཙང་དེ་འདྲ་ཅིག་གི་ཐོག་ནས་ང་རང་ཚོ་ལ་ཡ་ད་འཆི་བ་མི་རྟག་པ་ཟེར་ཡ་དེ་ག་འདྲ་ཡིན་པ་དང་ད་ང་རང་ཚོའི་དཔེ་མི་ཚེ་གང་པོ་ལ་ཡ་སོ་སོ་གི་ཅིག་དཔེ་དེ་འདྲ་ཅིག་ལ་དཀའ་ལས་བརྒྱབ་ནས་དེ་འདྲ་བྱས་པ་ཡིན་ནམ་མཐར་ཐུག་འོང་དུས་གང་ལ་ཅིག་སྙིང་པོ་ཡོད་པ་འདྲ་བོ་དེ་འདྲ་ཡོད་མེད། འོ་ད་དེ་འདྲའི་སྐོར་གི་བསླབ་བྱ་དཔེ་མི་སྲིད་ཡག་པོ་ཅིག་འདུག་ཟེར། འོ་དེ། ད་འདི་བོད་ཡིག་གི་ཐོག་ལ་དེ་འདྲ་ཅིག་ངས་བསྡུས་བསྡུས་འདྲ་བོ་ཅིག་དེ་འདྲ་ཅིག་མ་གཏོགས་ངས་དབྱིན་ཇི་འདྲ་ཤེས་དགོས་མ་རེད། དེ་འདྲ་ཅིག་རེད། ད་དབྱིན་ཇི་གི་ཐོག་ལ་ཡང་དེ་མར་ཀློག་ཡོང་པའི་སྐབས་དང་དེ་ཚོ་ལ་ཧ་ཅང་གི་ཡག་པོ་ཅིག་འདུག་དེ་ཡིན་དུས་གང་ལ་ད་ལྟ་ཁོང་གི་དབྱིན་ཇི་གི་ཐོག་ལ་ཡང་ཨ་ནི་ཁྱེད་རང་ཚོ་ལ་ཡང་དེ་མར་ཀློག་ནས་ཁོ་རང་གི་འགྲེལ་བཤད་དང་བཅས་པ་ཅིག་གསུང་གི་རེད། འོ་དེ་ཡིན་དུས་གང་ལ་རྣམ་པ་ཚོ་དེའི་སྐོར་ལ་ཡང་ཅིག་ངེས་པར་དུ། འོ་གསན་རོགས་གནང་། དབྱིན་ཇི་དེ་ཁོང་གིས་དེ་དེའི་ནང་ལ་བྲིས་ནས་དེ་བཞག་གི་རེད། དེ་ནི་ཁྱེད་རང་ཚོ་ལ་དེ་དབྱིན་ཇི་ཀློག་ཐུབ་མཁན་ཚོ་དབྱིན་ཇི་ཀློག་གི་ཀློག་གི་ཕྱིན། ཁོང་གིས་ཡ་དེ་ནས་ད་ན་མར་ཀློག་ནས་འགྲེལ་བཤད་ཅིག་གསུང་ཡོང་གི་རེད་བ། འོ་ད་དེ་འདྲ་ཅིག་ཡིན། ད་དབྱིན་ཇི་དེ་ཁོང་གིས་གསུང་གི་རེད། བཀྲ་ཤིས་བདེ་ལེགས། Alexander the Great. Alexander III of Macedon, commonly known as Alexander the Great, was a king Basileus of the ancient Greek kingdom of Macedon and a member of Argead dynasty. He was born in Pella in 1356 BC and succeeded his father Philip II to the throne at the age of 20. He spent most of his ruling year on an unprecedented military campaign through Western Asia and northeastern Africa, and by age of 30, he had created one of the largest empire in history, stretching from Greece to northwestern India. He was undefeated in battle and is widely considered one of history's most successful military commander. During his youth, he was tutored by Aristotle until age 16. He died at the age of 32. The three last wishes of Alexander the Great. Alexander, after conquering many kingdoms, was returning home. On the way, he fell ill and it took him to his deathbed. With death staring him in his face, Alexander realized how his conquest, his great army, his sharp sword, and all his wealth were of no consequences. He now longed to reach home to see his mother face and bid her his last adieu. But he had to accept that the fact that his sinking wealth would not permit him to reach his distant homeland. So the mighty conqueror lay prostrate and pale, helplessly waiting to breathe his last. He called his general and said, "I will depart from this world soon. I have three wishes. Please carry them without fail." With tears flowing down their cheeks, the general agreed to abide by the king's last wishes. "My first desire is that," as Alexander said, "my physician alone must carry my coffin." After a pause, he continued, "Secondly, I desire that when my coffin is being carried to the grave, the path leading to the graveyard be strewn with gold, silver, and the precious stones which I have collected in my treasury." The king felt exhausted after saying this. He took a minute rest and continued. My third and last wishes is that both of my hands be kept dangling out of my coffin. The people who had gathered there wondered at the king's strange wishes, but no one dared bring him question to their lips. Alexander's favorite general kissed his hand and pressed them to his heart. O king, we assure you that all your wishes will be fulfilled. But tell us, why do you make such strange wishes? At this, Alexander took a deep breath and said, I would like the world to know of the three lessons I have just learned. Lesson to be learned from last three wishes of King Alexander. I want my physician to carry my coffin because people should realize that no doctor on this earth can really cure anybody. They are powerless and cannot save a person from the clutches of death. So let not take people's life for granted. The second wishes of strewing gold, silver, and other riches on the path to graveyard is to tell people that not even a fraction of gold will come with me. I spend my all my life, greed, power, earning riches, but cannot take anything with me. Let people realize that it is a sheer waste of time to chase wealth. About my third wish of having my hand dangling out of the coffin, I wish to people know that I came empty-handed in this world, and empty-handed I go out of this world. With these three words, the king closed his eyes. Soon he let death conquer him and breathed his last. Thank you. ཐུགས་རྗེ་གནང་། ཨ་ནི་ད་དེ་རིང་གི་ང་ཚོ་སློབ་ཚན་དེ་ཙམ་ཡིན། ཨ་ནི་ཐེངས་རྗེས་མ་ལ་ཡང་ང་ཚོ་ཡང་བར་བར་རྣམ་པ་ཚོ་ལ་ད་ཅིག་གང་ཕན་ཐོགས་ཐོགས་འགྲོ་ང་ཚོ་གང་ཐུབ་ཐུབ་ཅིག་ཐབས་ཤེས་བྱས་ནས་ང་གཉིས་ངོས་ནས་འོ་རྣམ་པ་ཚོ་ལ་དེ་འདྲའི་ཞུ་ཡ་ཡིན། ད་རྣམ་པ་ཚོ་ཡིན་པ་ཡིན་ན་ངེས་པར་དུ་ང་ཚོ་ཅིག་གང་བསླབ་བཞག་ཡ་དེ་རྣམ་པ་ཚོ་ངེས་པར་དུ་རང་སྦྱོང་ཡག་པོ་གནང་རོགས་གནང་། ཨ་ནི་དྲི་བ་ཡོད་པ་ཡིན་ན་དྲི་བ་ངེས་པར་དུ་བཏང་གནང་རོགས་གྱིས། ད་ག་ནང་བཞིན་གྱི་ཡང་དགོངས་ཚུལ་གསུང་ཡ་ཡོད་པ་ཡིན་ན། ཨོ་ཁྱེད་རང་ཚོ་དེ་ནས་དགོངས་ཚུལ་གསུངས་པ་ཡིན་ན་ཡང་ང་ཚོ་དེ་ནས་ཅིག་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོ་ཡང་ད་ང་ཚོ་ལ་ཡང་ཕན་ཐོགས་འདུག་ཨོ་དེ་ནས་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་རྗེས་མ་མཇལ་ཡོང་།